སུད་སི་བོད་རིགས་མི་མང་ནས་བསྟན་སྲིད་མི་རིགས་ལར་རྒྱའི་དོན་དུ་རང་ལུས་མེར་སྲེག་གཏོང་མཁན་རྣམས་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་ཉིད་དུ་ཐོབ་པ་དང་། ཁོང་རྣམས་ཀྱི་རེ་འབོད་དེ་དག་མྱུར་དུ་འགྲུབ་པར་ཤོག་ཅེས་དམིགས་བསལ་བསྔོ་བ་སྨོན་ལམ་གནང་སོང་། དེ་ཡང་སྤྱི་ཟླ་11གི་ཚེས་16གི་དགོང་དྲོ་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝིལ་པེ་ཀ་རི་ལྡེབས་སུ་དུས་རབས་20འི་ལོ་རབས་60འི་ནང་ཕྱག་བཏབ་པའི་བོད་ཀྱི་ནང་དགོན་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་སུད་སི་བོད་རིགས་མི་མང་གི་གོ་སྒྲིག་འོག་མི་མང་150ལྷག་ཙམ་ལྷན་འཛོམས་ཀྱིས་བསྟན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། རང་ལུས་མེར་སྲེག་གཏོང་མཁན་74འི་མཚན་གཞུང་གི་མདུན་མྱ་ངན་མེ་ཏོག་བསྒྲིགས། རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དབུ་བཞུགས་ཀྱིས་དེ་ལྟར་བསྔོ་བ་སྨོན་ལམ་གནང་སོང་། བསྔོ་སྨོན་མཚམས་སྦྱོར་གནང་བཞིན་པའི་སྐབས་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་རང་ལུས་མེར་སྲེག་གཏོང་མཁན་གྱི་གྲངས་འབོར་ངོ་སྤྲོད་གནང་པ་དང་ཆབས་ཅིག་ཁོང་རྣམས་ཀྱི་ཆེད་དུ་དེ་ལྟར་སྨོན་ལམ་སྐྱོན་དགོས་པའི་རེ་སྐུལ་བསྩལ་སོང་། ཁོང་གིས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་དྲ་རྒྱའི་ནང་ལ་འཁོད་པ་གཞིར་བཟུང་བྱས་ན་དེ་རིང་བར་དུ་74རང་གི་རྩ་ཆེའི་ལུས་སྲོག་ཨ་ནི་མཆོད་མེ་ཕུལ་ཏེ་བོད་ཀྱི་རྩ་དོན་གྱི་ཆེད་དུ་ཕྱི་ཟླ་11རང་ནང་ལོགས་ལ་12རང་ལུས་མེར་སྲེག་བཏང་རྗེས་རྩ་དོན་གྱི་དོན་དག་ལ་གཅེས་པའི་ལུས་སྲོག་མཆོད་མེ་ཕུལ་བཞག་རང་ལུས་མཆོད་མེ་ཕུལ་མཁན་ད་ག་ནང་བཞིན་བོད་ཀྱི་རྩ་དོན་གྱི་ཆེད་དུ་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་མཁན་གྱི་ཨ་ནི་ཚེ་འགོ་ཐོག་མེད་ནས་བསགས་པའི་བྱས་བསགས་སྡིག་ལྟུང་བག་ཆགས་དང་བཅས་པ་བྱང་ཞིང་དག་ནས་དད་ལྡན་རིམ་བརྒྱུད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། རྟེན་བཟང་པོ་ཐོབ་བྱས་དོན་དག་ལ་ཐུགས་སྨོན་མཚམས་སྦྱོར་གནད་སྨིན་རྒྱ་གང་ཆེ་ཡོང་བ་བྱས་འབོད་སྐུལ་ཞུ་ཡ་ཡིན། གཞིས་ལུས་བོད་མིའི་ཁྲོད་ནས་མི་གྲངས་74ནས་བོད་མིར་རང་དབང་དགོས། སྐྱབས་མགོན་ཏཱ་ལའི་བླ་མ་མཆོག་བོད་ལ་གདན་འདྲེན་ཞུ་དགོས། རིག་གཞུང་འདྲ་མཉམ་དགོས་ཅེས་གཞན་ལ་འཚེ་བ་སྤངས་ཏེ་རང་གི་གཅེས་པའི་རང་ལུས་མཆོད་མེར་ཕུལ་བའི་སྙིང་སྟོབས་ལ་རྗེས་སུ་ཡི་རངས་དང་ཆབས་ཅིག་ཁོང་རྣམས་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་ཉིད་དུ་ཐོབ་པའི་ཐུགས་སྨོན་དུས་རྟག་ཏུ་གནང་དགོས་ཅེས་འབོད་སྐུལ་གནང་པའི་རྗེས། སུད་སི་བོད་རིགས་མི་མང་གི་ཚོགས་གཙོ་བློ་བཟང་ལགས་ནས་དམིགས་བསལ་བསྔོ་བ་སྨོན་ལམ་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་ཁོང་གིས། འདི་རྩ་དེ་ནི་ངས་ཞུ་དེ་གཙོ་བོ་ད་ལྟ་བོད་བསྟན་པ་ཆབ་སྲིད་ཨ་ནི་སོ་སོ་ལུང་པ་གི་དོན་ལ་ཨ་ནི་དཔའ་བོ་དཔའ་མོ་བདུན་ཅུ་དོན་གྲངས་དེ་འདྲ་བར་དུ་སྲོག་བློས་བཏང་སྟེ་ཨ་ནི་ཁོ་རང་ཚོ་ཁ་ཆེམས་བཞག་གནང་འདི་ལ་ང་རང་ཚོ་རང་ལུང་པ་བཞུགས་མཁན་ཚང་མ་གི་ལས་འགན་ཅིག་རེད། ཕོ་རེད་མོ་རེད་སོ་སོ་སོ་གི་ལས་འགན་ཡོད་ཙང་ཨ་ནི་ཁོང་ཚོ་ཁ་ཆེམས་གཞི་བཟུང་བྱས་ནས་སོ་སོ་གི་ཞབས་ཕྱི་ཞུ་ཐུབ་པ་དེ་སྒྲིག་འཛུགས་སུ་བརྒྱུད་ནས་ཡིན་ན་ཨ་ནི་དེ་ང་རང་ཚོ་མི་རེ་རེ་ལས་འགན་ཞིག་རེད་བསམ་གི་འདུག་དེ་ཡིན་ཙང་འདིའི་ཐོག་ལ་ཚང་མ་གིས་ཅིག་སྐུ་ལས་སྐྱོན་རོགས་ཟེར་ངས་འབོད་སྐུལ་ཞུ་རྒྱུ་འདི་མཐའ་མ་ཡིན། རང་ལུས་མེར་སྲེག་གིས་མཚོན་པའི་གཞིས་ལུས་བོད་མིའི་ལས་འགུལ་ལ་རམ་འདེགས་ཀྱི་ཆེད་སུད་སི་བོད་རིགས་མི་མང་ནས་བསྔོ་བ་སྨོན་ལམ་དང་། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ་ནས་སུད་སི་རྒྱལ་ས་བན་གྱི་ནང་བཅའ་བཞུགས་རྒྱ་ནག་གཞུང་ཚབ་ཁང་གི་མདུན་ངོ་རྒོལ་སྐད་འབོད། དེ་མིན་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་གནང་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་སྒེར་པས་གོ་སྒྲིག་ཞུས་ཏེ་སྤོས་འཛུགས་ཞོ་འབོད་སོགས་གཟའ་འཁོར་འདིའི་ནང་གཅིག་མཇུག་གཉིས་མཐུད་ཀྱི་ལས་འགུལ་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས།